སློབ་ཚན་དྲུག་པ་འདི། Possessive pronouns ར། Possessive ལབ་ན་བདག་པོ་སྟོན་པ་དེ་རེད། བདག་སྒྲ་ལབ་ཡོད་ར། ད་ལྟ་ལ་བདག་པོ་སྟོན་མཁན་གྱི་ཨ་ནི་མིང་ཚབ། Today is Pets Day in school. The children have brought their pets to school. ར། ད་རིང་ག་རེ་ཉིན་མོ་ལབ་ན་ Pets ཉིན་མོ་རེད། Pets ལབ་ན། Sorry, pet ལབ་ན་གཅེས་ནོར་ལབ་ཡོད་ར། ད་ཁྱི་དང་ཞི་མི་དང་དེ་འདྲ་ཉར་ཡས་དེ། འོ་དེ་འདྲ་ལ་ pets ད་འདི་གི་ཉིན་མོ་རེད། ད་སློབ་གྲྭ་ཁག་དེ་འདྲ་ད་དེང་སང་དེ་ཚོ་བཏང་དགོས་ར། མི་མང་པོ་ཉར་དགོས་ར་དེ། The children have brought their pets to school. ཨ་ནི་ཕྲུ་གུ་དེ་ཚོ་གིས་ད་སློབ་གྲྭ་ལ་ཁོ་རང་ཚོ་གི་ད་གཅེས་ནོར་དེ་འཁྱེར་ཡོང་རེད་ཟེར་ཉིན་མོ་དེ་ལ། ད་འདི་དང་འབྲེལ་བའི་རྒྱུ་སྐད་ཆ་དེ་རེད་ད། སང་གི་ཏ། སང་གི་ཏ་ཡི་ག་ལ་རེད། ད་འདི་སྐད་ཆ་ཕར་ཚུར་གླེང་མོལ་དེ་རེད་ད། This puppy belongs to me. It is mine. Is that kitten yours? ར། འདི་ཡི་གི་ཁྱི་ཕྲུག་འདི་ཨ་ནི་ང་ལ་བདག་གོ་རེད། Belongs to ལབ་ན་ང་ལ་བདག་པ་དེ་ལ་གོ་ར། It is mine. འདི་ངེད་ཀྱི་རེད། Is that kitten yours? ཕ་ཡི་ཞིམ་ཕྲུག་འདི་ཁྱེད་རང་གི་རེད་པས་ལབ་ར། དེ་ནས་ར་བི་ཡིས་ག་ལ་རེད། No, I think it belongs to Pradeep. It must be his. ར། མ་རེད། ངའི་བསམ་པ་ལ་འདི་པྲ་དིབ་ལ་བདག་གོ་རེད་བསམ་གྱི་འདུག་པྲ་དིབ་ཀྱི་རེད་བསམ་གྱི་འདུག It must be his. འདི་ངེས་པར་ད་ཁོ་ཡིན་ཤག་ཡིན་གྱི་རེད་ལབ་ར། Must be. དེ་ནས་ས་རི་ཏ་ཡིས་ག་ལ་ད། No, it is not Pradeep's. It belongs to that girl wearing glasses. It is hers. ར། མ་རེད་ར། ས་རི་ཏ་གིས། འདི་ཨ་ནི་པྲ་དིབ་ཀྱི་མ་རེད། འདི་ག་རེ་ཕ་གི་བུ་མོ་མིག་ཤེལ་གྱོན་མཁན་ཞིག་འདུག་ཨ། འདི་གི་རེད། འདི་མོ་རང་གི་རེད་ལབ་ར། Hers ལབ་འདུག་ཨ། ད་ཇེ་ཀོབ་ཊུ་ཝིན་སི། ད་ཇེ་ཀོབ་ལ་ནི་ཊུ་ཝིན་སི་ཡོད་ཀྱི་ར། ནང་མི་འདི་ཚོ་ཁ་ཤས་ལ་ཇེ་ཀོབ་ལ་ནི་མིང་གཉིས་མིང་བཏགས་ཡོད་དོ། ནང་མི་གང་ཚ་ལ། དེ་འདྲའི་གི་ཨ་ནི་ཊུ་ཝིན་སི་གཉིས་དེས། This turtle belongs to us. It is ours. ར། ཊུ་ཝིན་སི་ལབ་ན་མཚེ་མ་ཡིན་པ། མཚེ་མ་བྱས། ད་མཚེ་མ་གཉིས་དེ་ག་ལ་རེད། ད་ཊར་ཊལ་ལབ་ན་ཁོང་ཚོ་ད་ལྟ་རུས་སྦལ་རོ་དེ་ཁ་ཤས་ཉར་གྱི་འདུག་རུས་སྦལ་དེ་ང་ཚོ་གི་རེད། ང་ཚོ་ལ་བདག་གོ་རེད། It is ours. འདི་ང་ཚོ་གི་རེད། Who does this parrot belongs to? Parrot ལབ་ན་ང་ཚོ་གི་དེ་ཡིན་པ། ནེ་ཙོ། ནེ་ཙོ་དེ་སུ་ལ་བདག་གོ་རེད་ལབ་ར། དེ་ནས་ར་བི་གིས། It belongs to the Khan brothers. It is theirs. ད་འདི་སུ་ལ་བདག་གོ་རེད་ན་ཁཱན་གྱི་བྷ་ར་དར་སི་དེ་ཚོ་ལ། ཁཱན་གྱི་སྤུན་མཆེད་གཉིས་དེ་ལ་ར་བདག་གོ་རེད་ལབ་ར། ད་ཁཱན་ལབ་ན་ཡང་ཁོ་རང་ཚོ་ནང་མི་ཚོ་ཁ་ཤས་མིང་ལ། ནང་མི་མིང་ནང་ཁ་ས། ནང་མི་ཚང་མ་ལ་མིང་གཅིག་ཁཱན་ལབ་ཡ་རེད་བ་ད་ར། གུཔྟ་ལབ་ཡ་ད་འདི་དང་འདི་ཡི་ཁཱན་གྱི་ནང་སྤུན་མཆེད་གཉིས་ཀ་ལ་བདག་གོ་རེད། It is theirs. འདི་ཁོང་ཚོ་གི་རེད་ལབ་ར། ད་འདི་ན་ལྟ་དུས་ཙང་ mine, yours, his, hers, ours, theirs ལབ་ཞིག་འདུག་ཨ། དེ་ཚོ་ག་རེ་ possessive pronouns བདག་པ་དེ་རེད་བ། This is mine ལབ་ང་ལ་བདག་གི་ཡོད་པ་སྟོན་གྱི་འདུག་ཨ། བདག་སྒྲ་སྟོན་པ་དེ་རེད་བ། འོ་འདི་ལ་ཨ་ནི་མིང་ཚབ། Pronouns འདི་དབྱེ་བ་འདི་ possessive ཆགས་ཡོད་རེད། ད་ཁོང་ཚོ་མང་ཆེ་མཐའ་ལ་སླེབས་ར། It is mine ལབ་ར་མ་ཟད། It is mine ལབ་ར། འདི་ངེད་ཀྱི་རེད་ལབ་ན། དེ་ནས་ possessive pronouns are used to show that something belongs to someone ར། Possessive pronouns ལབ་འདི་ཨ་ནི་བདག་པོ་སྟོན་མཁན་གྱི་མིང་ཚབ་འདི་ག་རེ་བེད་སྤྱོད་བྱེད། ག་ལ་བེད་སྤྱོད་བྱེད་ལབ་ན་ར། ག་རེ་ཆེད་དུ་བེད་སྤྱོད་བྱེད་ལབ་ན་ to show that སྟོན་ཡ་ཆེད་དུ། ག་རེ་སྟོན་ཡ་རེད། Something belongs to someone. ཅ་ལག་ཅིག་ཨ་ནི་མི་གཅིག་ལ་བདག་ཡོད་པ་སྟོན་ཡ་ཆེད་དུ་སྟོན་ཡ་ཡིན་ན་ possessive pronouns བེད་སྤྱོད་བྱེད་ཀྱི་རེད། They are never placed before nouns. དེ་ད་གནད་འགག་འདི་ག་རེ་ལབ་ན་ཁོང་ཚོ་མིང་ཚིག་གི་སྔོན་ལ་བེད་སྤྱོད་བྱེད་ཀྱི་མ་རེད་ད། རྩ་བ་ཉིད་ནས་བཞག་གི་མ་རེད་ར། མིང་ཚིག་སྔོན་ལ་བཞག་ཡིན་ན་ my ལབ་ཆགས་འགྲོ་ར། My book, my puppy. ད་ད་ལྟ་འདི་མཐའ་ལ་བཞག་གི་རེད། This puppy is mine. This book is mine ལབ་དེ་འདྲ་ཡོད། དེ་འདྲའི་སྐད་ཆ་རེད། ད་ག་རེ། གང་ཟག་ག་རེ་ག་རེ་དང་འབྲེལ་བ་ཡོད་ལབ་ན་ first person pronoun འདི་ mine དང་ ours རེད། ངེད་ཀྱི་དང་ང་ཚོའི་གི་ལབ་ཀྱི་ར། Second person pronoun འདི་ yours ཁྱོད་རང་གི་རེད། Third person pronouns དེ་ཚོ་ his, hers, theirs, its ར། ད་ his ལབ་དེ་ his book ལབ་ན་རེད། མཐའ་དེ་ལ་ his ཁོ་རང་གི་རེད་ལབ་དེ་གཅིག་པ་དེ་ར། ནམ་རྒྱུན་མོ་རང་གི་རེད། མོ་རང་གི་དེབ་ལབ་ན་ her book ལབ་ར། འདི་མོ་རང་གི་རེད་ལབ་ན་ hers ལབ་དེ་བྱས། Theirs ར། Their, theirs ཁྱད་པར་དེ་སུ་འདུག་ཨ། Its འདི་རང་འཇགས་བྱས་ར། It is ར། ད་ཨེག་སར་སའིཛ་དང་པོ་དེ། Tick the correct words to complete these sentences. ཚིག་གྲུབ་བྲིས་པ་འདི་ལ་འགྲིག་རྟགས་རྒྱག་ཤོག་ཟེར་ར། དགོངས་དག་ཚིག་གྲུབ་བྲིས་པ་དེ་མ་རེད་ད། ཚིག་གྲུབ་ཆ་ཚང་བ་བྲིས་ཡ་ཆེད་དུ་ལ་ཚིག་བྲིས་པ་དེ་ལ་འགྲིག་རྟགས་རྒྱག་ཤོག་ད་དཔེར་ན་འདི་གསུམ་ནང་ལ་ག་གི་ཚིག་བྲིས་པ་དེ་རེད། His ལབ་དེ་རེད་ད། This robot belongs to Mohit. It is his. ཁོ་རང་གི་རེད་ལབ་ཡིན་ར། These files belongs to the principal, Miss Menon. They are hers ལབ་ར། འདི་གི་ད་ཡིག་ཆ་དེ་ཚོ་ཨ་ནི་སློབ་སྤྱི་ལགས་ཀྱི་རེད། སློབ་སྤྱི་མིང་ག་རེ། མིས་མེ་ནོན་ལབ་དེ་གི་རེད། ཨ་ནི་དེ་ཚོ་ད་དེ་ལབ་དེ་ཕའིལ་ལ་གོ་ར། ཡིག་ཆ་དེ་ཚོ་མོ་རང་གི་རེད་ལབ་དེ་ར། མོ་འདི་ཆགས་ས། ད་དཀྱིལ་ལ་ཡིན་ཚོ་ཐབས་ཤེས་བྱས་ད། These books are dash. We got them from the bookshop. དེབ་འདི་ཚོ་ང་ཚོའི་གི་རེད། ང་ཚོ་ག་ནས་རག་རེད། དེབ་ཀྱི་ཚོང་ཁང་ནས་རག་སོང་། ད་ཉོས་སོང་མདོག་མདོག་ཉོས་ཡིན་མདོག་མདོག་གོ་འགྲོ་ར། སོ་ག་གི་ལེན་པ་ར་གང་ལྟ་གི་ལྟ་གི་དྲན་ད། Grandfather is ill ར། སྤོ་བོ་ལགས་ནད་པ་རེད་ཤག These medicines are dash. ཨ་ནི་སྨན་འདི་ཚོ་ཁོང་གི་རེད་ལབ་ར། སྤོ་བོ་ལགས་ཀྱི་རེད། ད་ག་གི་བྲིས་པས། These boys belongs to the Jacob twins. ད་རྩེད་ཆས་འདི་ཚོ་ཨ་ནི་ཇེ་ཀོབ་ཀྱི་མཚེ་མ་གཉིས་འདི་ལ་གོ་ད་གོ་རེད། They are ཨ་ནི་མཚེ་མ་གཉིས་ཡོད་ར། མི་གཉིས་ཡོད་ར། ཁོང་ཚོ་ལ་རེད། ཁོང་ཚོ་གི་རེད་ལབ་ཡ་འདི་ག་གི་གཏམ་གྱི་མི་ར། Sunita is playing with doll. སུ་ནི་ཏ་གིས་ད་ལྟ་འགྱིག་གི་མི་བཟོས་འགྲོ་ཡོད། དེ་རེད། སྤུ་གུ་རྩེད་མོ་རྩེ། འདི་མཉམ་རྩེད་མོ་རྩེ་དེ་བཞག But it is not dash. It is dash ར། ད་འདི་མོ་རང་གི་མ་རེད། འདི་ངེད་ཀྱི་རེད། མོ་གིས་ད་རེས་ད་ཌོལ་རྩེད་མོ་རྩེ་དེ་རེད་ནས་མོ་ཡིན་ནས་འདི་ཌོལ་འདི་མོ་རང་གི་མ་རེད། ངེད་ཀྱི་རེད་ལབ་དེ་ར། སོ་མོ་རང་གི་ག་གི་རེད། ངེད་ཀྱི་ལབ་དེ་ག་གི་རེད་ད། དེ་ནས་ཨེག་སར་སའིཛ་2་འདི། Complete these sentences with possessive pronouns from the box. གྲུ་བཞི་ན་ཡོད་པའི་གི་ possessive pronouns དེ་ཚོ་གི་ཨ་ནི་ཚིག་གྲུབ་དེ་ཚོ་སྐོང་ཤོག་དཔེར་ན་དང་པོ་འདི། This bag belongs to Betsy ར། དེ་དེབ་འདི་སུ་ལ་བདག་གོ་ལབ་ན་བེ་ཚི་ལ་བདག་གོ་རེད། So it is her. བྱས་ཙང་ག་ད་མོ་རང་ལ་བདག་གི་ཡོད་ན་ད་འདི་མོ་རང་གི་ཆགས་བསྡད་ར། ཨ་ནི་མོ་རང་གི་རེད་ལ། It is hers བྱས། These are Mahadev's books. དེ་མ་དེབ་ཀྱི་དེབ་རེད། They are ཨ་ནི་ག་རེ། དེ་མ་དེབ་ལ་བུ་ཡིན་པ་བྱས་ར། His ལ་ཆགས་འགྲོ་ར། This is your comb. It is འདི་ཁྱེད་རང་གི་རྒྱུག་ཤད་རེད། It is ཁྱེད་རང་གི་རེད་ལབ། ད་འདི་ནང་ལ་ག་གི་གཏམ་ཡིན་པ་བྲིས་ད། This is Rekha's bangle. Bangle ལབ་ན་ལག་དུང་ལབ་ར། ལག་པ་ལ་བཏགས་ཡ་བུ་མོ་ར། དེ་བྱས། It is རེ་ཁ་ལབ་ན་བུ་མོ་ར། འདི་མོ་རང་གི་རེད་ལབ་ད། These are our flowers. འདི་ང་ཚོའི་གི་མེ་ཏོག་རེད། They are ག་རེ་བྱེད་ཀྱི་རེད། ང་ཚོའི་གི་རེད། ཁོང་ཚོ་འདི་ཚོ་ང་ཚོའི་རེད་ལབ་ད་ར། These are their chairs. འདི་ཚོ་ཁོང་ཚོའི་གི་རྐུབ་བཀྱག་རེད་ད། They are ཁོང་ཚོའི་གི་རེད་ལབ་ད། འདི་ན་ད་མེད་བྱས། This is my bag. འདི་ངེད་ཀྱི་ཇོ་ལ་རེད། This bag is dash ར། ད་ཇོ་ལ་འདི་ངེད་ཀྱི་རེད་ལ། འདི་ཇོ་ལ་འདི་ངེད་ཀྱི་རེད་ལབ་ན་ཨ་ནི་ཇོ་ལ་འདི་ར། དགོངས་དག་འདི་ངེད་ཀྱི་ཇོ་ལ་རེད་ལབ་ཙམ་པ་ཇོ་ལ་འདི་ངེད་ཀྱི་རེད་ལབ་ཡོད་ར། འོང་དེ་ཁྱད་པར་ཏོག་ཙམ་འདུག་འདི་སྐབས་སུ་ལ་ག་གི་ད་ར། Look at my cat's basket. Cat's basket ལབ་ན་ཞི་མི་བསྡད་ས་གི་སྣོད་འགྲོ་ལི་དང་དུམ་པའི་ཁ་ས་སྣོད་ཆས་དེ་བཟོ་ལྟ་དུམ་པའི་རོ་དེ་འདྲའི་ལྟ་ད་ར། It always sleep in dash basket. ཁོ་རང་གི་བྷ་སི་ཀེཊ་ལ་ཉལ་གྱི་རེད་ལབ་ར། It ལབ་ད་ཞི་མི་ལ་གོ་ར། འདི་བྱས་ད་ཁོ་རང་ཞི་མི་ལབ་ན་དུད་འགྲོ་ལ་གོ་འགྲོ་ར། ད་ལྟ་ཞི་མི་དེ་ལ་མིང་བཏགས་མི་འདུག Choose the correct possessive pronoun to complete these sentences. ཡང་གཅིག་པ་གཅིག་རྐྱང་ག་རེ། Possessive pronouns འགྲིག་པ་འདི་གདམ་ཡ་རེད་ར། ག་རེ་བྱས་ལ་ཚིག་གྲུབ་འདི་ཚོ་སྐོང་ཡ་ལ། དང་པོ་འདི། ཁ་ས། Munira, I have forgotten my pencil. Can I borrow yours? ར། མུ་ནི་ར་ལ་ར། ང་ནི་ངེད་ཀྱི་ཞ་སྨྱུག་དྲན་པ་བརྗེད་ཤག་ངས་ཁྱེད་རང་འདི་གཡར་ན་འགྲིག་གི་རེད་པས། ར། Yours ལབ་དེ་བྲིས་པ་བྱས། Don't touch this bat. It's mine. ར། བེཊ་ལབ་ན་ད་ལྟ་ལ་ཀིར་ཀེཊ་རྩེ་ས་གི་རྒྱུག་པ་ལ་གོ་ཆོག་ར། འདི་ལ་ལག་པ་མ་འཆང་ཨང་། འདི་ངེད་ཀྱི་རེད། It's mine ལབ་ལེན་པ་བྱེད་ར། That dog belongs to Miss Pierce ཡིན་ཟེར་ར། It is ད་Mister Pierce ར་གོ་ན། Mister Pierce ལབ་ན་བུ་གཅིག་ཡིན་པ་བྱེད་ར། ཨ་ནི་ག་གི་རེད། His ལབ་ར། That car belongs to Mister and Missus Gupta. ད་ཁོ་རང་ཁྱོ་ག་སྐྱེ་དམན་ཅིག་ཡོད་པ་བྱེད་ར། འདི་ཁོ་གཉིས་ཀྱི་ཐ་དེ་མིང་འདི་ཁྱོ་ག་གི་མིང་ཐ་དེ་གུཔ་ཏ་ཡིན་ན་ཁོང་ཚོ་གཉིས་ཀ་ལ་གུཔ་ཏ་ལབ་ཡོད་ད། འདི་ཨ་ནི་མོ་ཊ་འདི་ཁོང་ཚོ་གཉིས་ལ་བདག་པོ་རེད། So it is theirs. དེ་ནས། I have got my book. Have Rambir and Tina got? མི་གཉིས་ཡོད་ར། ཁོང་ཚོ་གི་དེ་རག་སོང་ངས། Theirs བྱས་ར། ང་རང་གི་དེབ་རག་སོང་། རམ་བིར་དང་ཊི་ན་གི་རག་སོང་། ཁོ་རང་ཚོ་གི་དེབ་དེ་རག་སོང་ངས་ལབ་ར། Sheila bought this chain. It is. ཤི་ལ་ལབ་ན་བུ་མོ་བྱས་ར། ཤི་ལ་གིས་ཨ་ནི་ཅེན་ལབ་ན་ང་ཚོ་སྐེ་ལ་བཏགས་ཡ་ལྕགས་ཐག་ད་དེ་འདྲ་གོ་ཆོག་ར། དེ་འདྲའི་ཅིག་ཉོས་ཤག It is hers. མོ་རང་གི་རེད། Do you see that boy? ཁྱོད་ཀྱིས་བུ་དེ་མཐོང་གི་འདུག་པས། He is a friend of mine. ར། ཁྱོད་བུ་དེ་མཐོང་གི་འདུག་པས། ཁོ་ངའི་གྲོགས་པོ་རེད། ར། ངའི་གྲོགས་པོ་ཞིག་རེད། Bobby is playing with a puppy. It is. བོ་བི་ལབ་ན་ད་བུ་ཅིག་ཡིན་པ་ཆ་བཞག་ར། བོ་བི་ཡིས་ཨ་ནི་པ་པི་ཅིག་མཉམ་དུ་རྩེད་འདུག་ཨ་ནི་it is ལབ་དེ་པ་པི་ལ་གོ་ར། འདི་མོ་ཁོ་རང་གི་རེད། His. དེ་ནས་བཞི་པ་འདི། Complete these sentences with possessive pronouns. གཅིག་པ་གཅིག་རྐྱང་། Possessive pronouns བེད་སྤྱོད་བྱས་བྱས་ཚིག་གྲུབ་དེ་སྐོང་ཤོག I have completed my work, but he is yet to complete his. ར། ངས་ང་རང་ལས་ཀ་ཚར་སོང་སྟེ། ཁོ་རང་གི་ལས་ཀ་ཨ་ནི་ད་ཚར་མི་འདུག་ཁོ་རང་གི་ར། ཁོ་རང་ད་དུང་ཨ་ནི་ཁོ་རང་གི་དེ་ཚར་མི་འདུག His car has a radio, but ར། Mine doesn't. ཁོ་རང་གི་མོ་ཊ་ལ་རེ་ཌིའོ་ཡོད་རེད། རླུང་འཕྲིན་ལབ་ར། But mine doesn't ལབ་ན། Mine ལབ་དེ་ངའི་དེ་ལ་ཡོད་མ་རེད་ལབ་ར། ད་ངའི་དེ་ལ་ལབ་ཙམ་པ་སོ་སོ་མོ་ཊ་དེ་ལ་གོ་འགྲོ་ར། We showed them our photographs, but they showed us, sorry, and they showed us theirs. ར། ང་ཚོས་ཀྱིས་ཁོང་ཚོ་ལ་ང་ཚོའི་པར་སྟོན་ཡིན། ཁོང་ཚོ་གིས་ང་ཚོ་ལ་ཁོ་རང་ཚོ་གི་སྟོན་སོང་ལབ་དེ། Theirs ལབ་དེ་གོ་ཆོད་འགྲོ་ར། Theirs ལབ་དེ་སྒང་ལ་ཕོ་ཊོ་ཡིན་ཤག་ར། དེ་གིས་ཁོ་རང་ཚོ་པར་བྱས། You can play with the toys as long as you want. They are all yours. ར། ཁྱེད་རང་གིས་ཨ་ནི་རྩེད་ཆས་དེ་ཚོ་མཉམ་དུ་ག་ཚོད། As long as ལབ་ན་ཁྱེད་རང་ག་ཚོད་ཐག་རིང་རེད། ཁྱེད་རང་ག་ཚོད་འདོད་པ་ཡོད་ཚད་བར་དུ་ཁྱེད་རང་རྩེད་མོ་རྩེ་ན་འགྲིག་གི་རེད། ར། གང་དེ་ཚང་མ་ཁྱེད་རང་གི་རེད། She bought this pink dress. It is hers. ར། མོ་རང་གིས་ཨ་ནི་ཟིང་རྒྱ་ལ་ར། ད་ཌི་རེ་སི་ལབ་ན་བུ་མོ་གྱོན་ཆས་དེ་ཞིག་གཟབ་སྤྲོས་རོ་ལ་གོ་ཆོག་ར། གཟབ་སྤྲོས་ཀྱི་ཟིང་རྒྱ་འདི་ཨ་ནི་མོ་རང་ཉོས་པ་རེད། འདི་མོ་རང་གི་རེད། It is hers. The dogs belongs to Mr. Lal. ཁྱི་དེ་ཚོ་ཨ་ནི་མི་སི་ཊར་ལཱལ་ལ་བདག་པོ་རེད། They are his. He has his own study table. Study table ལབ་ན་ཡི་གེ་སྦྱང་ས་གི་ད་མདུན་ཅོག་ལབ་རེད་བ། དེ་འདྲའི་མོར་ཁོ་རང་རང་ལ་གཅིག་ཡོད་རེད། It is his. Nina cried when the birds flew away as they were not ར། Her anymore བྱས། ད་མོ་གི་ནི་ན་ལབ་དེ་ཡོད་པ་བྱས། མོ་གི་ད་བྱིའུ་འདྲ་ཉར་སྡོད་བྱས་ཤག་ར། ནི་ན་ཨ་ནི་ངུས་པ་རེད། ག་དུས་བྱིའུ་དེ་ཚོ་འཕུར་འགྲོ་ནི་ར། ད་འདི་ག་རེ་ཁོ་རང་ད་དེ་ཚོ་ཁོ་རང་ད་ཁོ་རང་གི་མ་རེད་བ། ད་དེ་ནས་ཕྱིན་ད་རིང་ནས་མ་རེད་བ་ལབ་དེ་རེད་བ། མེད་དུས་ཙམ་པ་ལ་ཨ་ནི་མོ་ངུས་པ་རེད་ལབ་ཙང་། ད་སྔོན་ལ་མོ་རང་ད་བསྡད་བྱས་དེ་ལ་བུ་ག་ས། བྱིའུ་ཚང་མ་འཕུར་འགྲོ་དུས་ཙམ་པ་ལ་ནི་ཁོ་ངུས་པ་རེད། ཁོ་རང་ད་ཁོ་རང་གི་མ་རེད་བ། ད་ད་ལྟ་ནས་ར་ད་རིང་ནས་མ་རེད་བ། ད་འགྲོ་ཚར་བ་དེ། So not hers anymore. Anymore ལབ་དེ་ག་རེ་སྟོན་གྱི་རེད། སྔོན་མ་ནས་ད་དེ་བ་ཅིག་ལ་ད་ད་ལྟ་ནས་མེད་པ་ཅིག་གོ་འགྲོ་ར།